ནང་ཆོས་གླེང་སྟེགས་ཀྱི་དྲ་རྒྱ་དེ་བརྒྱུད་བྱས་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ས་གནས་ཀྱི་དུས་ཚོད་དང་འཚམས་པའི་འཚམས་འདྲི་ཞུ་ཡ་དང་། དམིགས་བསལ་གྱི་རེས་གཟའ་ལྷག་པའི་ཉིན་མོ་དེ་དང་སྟབས་བསྟུན་བྱས་ལྷག་དཀར་བཟང་ཞེས་བྱས་ཞུ་ཡ་ཡིན། གོ་སྐབས་འདི་བརྒྱུད་བྱས་ཨ་ནི་ལྷག་དཀར་གྱི་ནང་དོན་སྙིང་བསྡུས་ཅིག་ཏུ་ངོ་སྤྲོད་ཞུ་ཡ་ཡིན། ད་རེས་གཟའ་ལྷག་པའི་ཉིན་མོ་འདི་འཛམ་གླིང་ཞི་བདེའི་དེད་དཔོན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་གཟའ་དུ་འཁེལ་གྱི་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོའི་བོད་མི་ཡོད་དོ་ཅོག་གིས་རེས་གཟའ་ལྷག་པ་ནམ་ཡིན་ན་བསང་གསོལ་གཏོང་བ་དང་དར་ལྕོག་སྒྲེང་འཛུགས་གནང་ཡ། དེ་ག་ནང་བཞིན་རླུང་རྟ་འདོགས་པ་ལ་སོགས་པ་གང་ལྟར་ཆོས་ཕྱོགས་ཀྱི་བྱེད་སྒོ་སྣ་ཚོགས་ཅིག་ཏུ་སྤེལ་གནང་གི་ཡོད་རེད། ད་དེ་དག་དམིགས་ཡུལ་གཙོ་བོ་ག་རེ་རེད་ཞུས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་ཆེད་དུ་གནང་གི་ཡོད་རེད། ད་ང་རང་ཚོའི་གལ་ཆེ་ཤོས་དེ་ལ་ལྷག་དཀར་ཞེས་པའི་ཡིག་འབྲུ་གཉིས་པོ་དེའི་ནང་དོན་ཤེས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་སོང་ཙང་ད་སོ་སོས་དོ་སྣང་བྱས་པའི་བརྒྱུད་རིམ་གྱི་ཁྲོད་ནས་གང་ཤེས་པ་དེ་བསམ་པ་རྣམ་དག་སྒོ་ནས་དུ་ངོ་སྤྲོད་ཞུ་ཡ་ཡིན། ད་ལྷག་དཀར་ཞེས་པའི་ལྷག་ཞེས་པ་དེ་རེས་གཟའ་ལྷག་པ་རང་ལ་དུ་གོ་དགོས་ཀྱི་རེད། དཀར་ཞེས་པ་དེ་ལ་ད་དཀར་པོ་དགེ་བའི་ལས་དང་ཚོན་མདོག་དཀར་པོ་གཉིས་ཀ་དུ་བཞག་ཆོག་གི་རེད་བསམ་གྱི་འདུག་ད་ལྷག་དཀར་ཞེས་པའི་དཀར་པོ་དེ་དཀར་པོ་དགེ་བའི་ལས་ལ་བཞག་པ་ཡིན་ན་ག་འདྲས་མཚོན་དགོས་རེད་ཞུས་པ་ཡིན་ན། ད་རེས་གཟའ་ལྷག་པའི་ཉི་མ་དེ་ལ་སྐུའི་བླ་གཟའ་དུ་འཁེལ་གྱི་ཡོད་པ་སོང་ཙང་། དེ་དང་སྟབས་བསྟུན་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་ཆེད་དུ་རྣམ་དཀར་དགེ་བའི་ལས་ལ་འབད་བརྩོན་གནང་དགོས་པ་དུ་མཚོན་དགོས་རེད་བསམ་གྱི་འདུག་ད་གཉིས་པ་དེ་ཨ་ནི་ལྷག་དཀར་ཞེས་པའི་དཀར་པོ་དེ་ཚོན་མདོག་དཀར་པོ་བཞག་པ་ཡིན་ན་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། སྤྱིར་བཏང་གི་ཨ་ནི་ཆོས་ཕྱོགས་ནས་བཤད་པ་ཡིན་ན་སྔོ་སེར་དཀར་དམར་བཞི་དེ་ཞི་རྒྱས་དབང་དྲག་གི་ལས་ཤིག་ཏུ་མཚོན་དགོས་རེད། ཚོན་མདོག་དཀར་པོ་དེ་ཞི་བའི་ལས་དང་སེར་པོ་དེ་རྒྱས་པའི་ལས། དམར་པོ་དེ་དབང་གི་ལས། སྔོན་པོ་དེ་དྲག་པོའི་ལས་བཅས་བྱས་འདུག་སེ་ཞི་རྒྱས་དབང་དྲག་ལས་ཤིག་མཚོན་དགོས་རེད། ད་ག་ནང་བཞིན་ང་རང་ཚོའི་བསྡུས་གྲྭའི་ནང་ལོགས་ལ་རྩ་བའི་ཁ་དོག་བཞི་ཅིག་བཤད་དགོས་རེད་བ། རྩ་བའི་ཁ་དོག་བཞི་བཤད་པའི་དགོས་པ་དང་ཞི་རྒྱས་དབང་དྲག་གི་ལས་ཤིག་གྲུབ་པའི་ཨ་ནི་རྟེན་འབྲེལ་མཚོན་བྱེད་རེད་ཅེས་བྱས་ང་རང་ཚོའི་རྒན་ལགས་རྣམ་པ་ཚོས་འདུག་སེ་བཀའ་གནང་གི་འདུག་བ། དེ་འདུག་སེ་རེད། ད་དེ་ཡིན་པ་ཡིན་ན། ཚོན་མདོག་དཀར་པོ་དེ་ཞི་བའི་ལས་མཚོན་གྱི་ཡོད་པ་དང་ལྷག་དཀར་ཞེས་པའི་དཀར་པོ་དེ་ཚོན་མདོག་དཀར་པོ་ལ་བྱས་པ་ཡིན་ན་ད་ག་འདྲས་མཚོན་དགོས་རེད་ཞུས་པ་ཡིན་ན། ཚོན་མདོག་དཀར་པོ་དེ་ཞི་བའི་ལས་འདུག་སེ་མཚོན་གྱི་ཡོད་པ་ནང་བཞིན་གྱི་ལྷག་དཀར་ཞེས་པའི་དཀར་པོ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་བརྒྱུད་རིམ་ཡོངས་རྫོགས་འཚེ་མེད་ཞི་བའི་ལམ་ལ་བརྟེན་པ་དེ་དུ་མཚོན་དགོས་རེད། དེ་སོང་ཙང་ཕྱོགས་གཅིག་ནས་ལྷག་དཀར་ཞེས་པའི་དཀར་པོ་དེ་དགེ་བའི་ལས་བཞག་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་ཆེད་དུ་ད་དམིགས་བསལ་གྱི་ལྷག་དཀར་དེ་ལྷག་དཀར་ཉི་མ་དེ་ལ་རྣམ་དཀར་དགེ་བའི་ལས་ལ་འབད་བརྩོན་གནང་དགོས་ཡ། ཕྱོགས་གཅིག་ནས་ལྷག་དཀར་ཞེས་པའི་དཀར་པོ་དེ་ཞི་བའི་ལས་མཚོན་གྱི་ཡོད་པ་སོང་ཙང་ཞི་བའི་ལས་མཚོན་བྱེད་ཀྱི་ཚོན་མདོག་དཀར་པོ་དེ་བཞག་བྱས་ཨ་ནི་འཚེ་མེད་ཞི་བའི་ལམ་ལ་བརྟེན་པའི་བོད་ཀྱི་འཐབ་རྩོད་ཀྱི་བདེན་མཐའ་དེ་མྱུར་དུ་གསལ་བ་ལ་འབད་བརྩོན་གནང་དགོས་ཡ་དུ་མཚོན་དགོས་རེད། མདོར་བསྡུས་ནས་ཞུས་པ་ཡིན་ན་གང་ལྟར་ལྷག་དཀར་སྲུང་བརྩི་ཞུ་དགོས་པའི་ད་དམིགས་ཡུལ་གཙོ་བོ་དེ་རེས་གཟའ་ལྷག་པའི་ཉི་མ་དེ་ལ་སྐུའི་བླ་གཟའ་དུ་འཁེལ་དགོས་པ་སོང་ཙང་དེ་དང་སྟབས་བསྟུན་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་ཆེད་དུ་རྣམ་དཀར་དགེ་བའི་ལས་ལ་འབད་བརྩོན་གནང་དགོས་ཡ། ད་ག་ནང་བཞིན། འཚེ་མེད་ཞི་བའི་ལམ་ལ་བརྟེན་པའི་བོད་ཀྱི་འཐབ་རྩོད་ཀྱི་བདེན་མཐའ་མྱུར་དུ་གསལ་བ་ལ་འབད་བརྩོན་གནང་དགོས་ཡ་དང་བོད་ཀྱི་བདེན་མཐའ་དེ་མྱུར་དུ་གསལ་ཡ་གི་སླད་དུ་ཨ་ནི་རླུང་རྟ་འདོགས་ཡ་དང་དར་ལྕོག་སྒྲེང་འཛུགས་གནང་ཡ་མཚོན་པའི་ད་ལྷག་དཀར་སྲུང་བརྩི་འདུག་སེ་ཞུ་དགོས་རེད་ཞུ་ཡ་ཡིན། ད་ང་རང་ཚོའི་གང་ཟག་སྒེར་སོ་སོས་ལྷག་དཀར་སྲུང་བརྩི་ངོ་མ་དེ་ག་རེ་རེད་ཞུས་པ་ཡིན་ན། ད་མཁས་གྲུབ་རྗེ་གིས་བཀའ་བཞིན་སྒྲུབ་པ་ཁོ་ནའི་རྒྱུར་གྱུར་ཅིག་གསུངས་པ་དང་རྗེ་བཙུན་མི་ལ་རས་པས་ནོར་ཟང་ཟིང་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་ཅེས་བཀའ་གནང་བ་ནང་བཞིན་ད་གཙོ་བོ་ཨ་ནི་ང་རང་ཚོའི་ཨ་ནི་སོ་སོ་སོའི་ཉིན་རེའི་འཚོ་བའི་ཁྲོད་ཀྱི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་སྦྱོར་བ་དེ་རྒྱལ་བའི་བཀའ་དགོངས་དང་མཐུན་པ་ཅིག་དང་གང་ལྟར་རྒྱལ་བ་ཐུགས་དགྱེས་པ་ཅིག་དུས་གནང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། སྐྱབས་མགོན་རིན་པོ་ཆེས་ནམ་རྒྱུན་ནས་མི་བཟང་པོ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད་གསུངས་དུས་ད་ང་རང་ཚོ་མི་བཟང་པོ་ཟེར་དུས་ལུས་ངག་ཡིད་གསུམ་བྱ་སྤྱོད་དེ་གང་ལྟར་ཅིག་ཡ་རབས་ཀུན་སྤྱོད་ཡ་རབས་བཟང་སྤྱོད་དེའི་ཐོག་ལ་འདུག་སེ་འགྲོ་དགོས་ཡ་འདུག་སེ་རེད། དེ་སོང་ཙང་ཨ་ནི་ང་རང་ཚོའི་འཚོ་བའི་ཁྲོད་ཀྱི་ཉིན་རེ་ཉིན་རེའི་འཚོ་བའི་ཁྲོད་ཀྱི་གང་ལྟར་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་དེ་རྒྱལ་བ་ཐུགས་དགྱེས་པ་ཅིག་བྱུང་པ་ཡིན་ན་ལྷག་དཀར་སྲུང་བརྩི་ངོ་མ་འདི་དེ་རེད་བསམ་གྱི་ཡོད། དེ་སོང་ཙང་དེའི་ཐོག་ལ་རྣམ་པ་ཚོ་ཚང་མས་ཐུགས་སྣང་དང་འབད་བརྩོན་གནང་རོགས་གནང་ཞེས་ཀྱི་འབོད་སྐུལ་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས།